ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་7་དང་། ཕྱི་ལོ་2022་ལོའི་ཟླ་བ་3་པའི་ཚེས་པ་9་རེས་གཟའ་ལྷག་པ་རེད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པས་དབུ་ཁྲིད་པའི་མི་སྣ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་བའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་རྒྱ་ནག་ཏུ་གཟིགས་སྐོར་ལ་ཕེབས་གཏན་འཁེལ་བའི་སྐོར། ཐའེ་ཝན་དུ་ལས་འགུལ་འདྲ་མིན་སྤེལ་ཏེ་གསུམ་བཅུ་དུས་དྲན་སྲུང་བརྩི་ཞུས་པའི་སྐོར། དྲུང་འཕར་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ལྷོ་སྤྱིའི་ལས་ཁུར་འགོ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པ་སྐུ་ཞབས་ཡེ་རི་ཨོ་བྷ་ཧྥའི་ཛ་མཆོག་གིས་དབུ་ཁྲིད་པའི་ཅེཀ་རྒྱལ་ཁབ་ཀྱི་མི་སྣ་ཁག་ཅིག་དང་། ད་ག་ནང་བཞིན་རྒྱ་གར་གྱི་སྐུ་མགྲོན་མི་སྣ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གསུམ་བཅུ་དུས་དྲན་ཐེངས་63་པའི་མཛད་སྒོར་སྐུ་མགྲོན་དུ་ལྷན་ཞུགས་ཆེད་ཆེད་ཕེབས་གནང་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་ཁོང་རྣམ་པ་རྡ་རམ་ས་ལ་ཉེ་འཁྲིས་ག་གལ་གནམ་ཐང་དུ་ཕེབས་འབྱོར་སྐབས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཕེབས་བསུ་ལ་ཆེད་བཅར་ཞུས་ཡོད་པ་རེད། ཐེངས་འདིར་འཚམས་གཟིགས་ལ་ཕེབས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་མགྲོན་མི་སྣ་ཁོངས་སུ། གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡེ་རི་ཨོ་བྷ་ཧྥའི་ཛ་མཆོག་དང་། སྐུ་ཞབས་ཁོང་གི་སློབ་སྟོན་པ། ཅེཀ་གཞུང་ཚབ་ལས་ཁུངས་ཀྱི་དྲུང་ཆེ། ད་ག་ནང་བཞིན་སྣེ་ལེན་དང་སྐད་སྒྱུར་ལས་བྱེད་བཅས་ཁྱོན་མི་གྲངས་ལྔ་ཆེད་ཕེབས་གནང་འདུག་ད་ག་ནང་བཞིན་རྒྱ་གར་གྱི་སྐུ་མགྲོན་མི་སྣའི་ཁོངས་སུ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨམ་རིན་དར་དཱ་རི་སིང་མཆོག་དང་། རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཨ་མར་སི་ན་མཆོག་གཞན་ཡང་ཕྱག་རོགས་གཉིས་བཅས་ཆེད་ཕེབས་གནང་འདུག་ཁ་སང་འཚམས་གཟིགས་ཉིན་དང་པོར་ཅེཀ་རྒྱལ་ཁབ་ཀྱི་སྐུ་མགྲོན་རྣམ་པས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་རྣམ་གཉིས་སྲིད་སྐྱོང་ལས་ཁུངས་སུ་མཇལ་འཕྲད་གནང་ཡོད་པ་རེད། ད་རིང་ཉིན་གཉིས་པར་ཁོང་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་གནང་བ་དང་། སྐབས་དེར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་སྣེ་ལེན་ཞུས་པ་དང་། དེ་རྗེས་སྤྱི་འཐུས་རྒྱུན་ལས་ཚོགས་ཁང་ནང་བོད་དོན་སྐོར་ལ་བཀའ་བསྡུར་གནང་བ་དང་། དེ་རྗེས་གྲོས་ཚོགས་ཚོགས་ཁང་ནང་གཟིགས་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཁོང་རྣམས་ལ་སྤྱི་འཐུས་རྒྱུན་ལས་རྣམ་པ་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྣམ་པ་ངོ་སྤྲོད་བཅས་གནང་འདུག་གཞན་ཡང་ད་རིང་ཁོང་རྣམ་པས་བོད་ཀྱི་དཔེ་མཛོད་ཁང་དང་བོད་ཀྱི་འགྲེམས་སྟོན་ཁང་། བོད་ཀྱི་སྨན་རྩིས་ཁང་བཅས་སུ་གཟིགས་སྐོར་གནང་བ་དང་། ད་ག་ནང་བཞིན་ཉིན་རྒྱབ་ཏུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་ཟུར་དུ་མཇལ་མོལ་ཡང་གནང་ཡོད་པ་རེད། ལྷག་པར་དུ་སང་ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡེ་རི་ཨོ་བྷ་ཧྥའི་ཛ་མཆོག་སྐུ་མགྲོན་གཙོ་བོ་དང་། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨམ་རིན་དར་དཱ་རི་སིང་མཆོག་ལྷན་ཞུགས་གནང་གི་ཡོད་པ་རེད། གཞན་ཡང་སང་ཉིན་སྐུ་མགྲོན་རྣམ་པས་གསུམ་བཅུ་དུས་དྲན་གྱི་མཛད་སྒོ་གྲུབ་པའི་རྗེས་ལ། ཉིན་རྒྱབ་ཏུ་གསར་འགོད་གསལ་བསྒྲགས་ཤིག་གནང་རྒྱུ་དང་། གནངས་ཉིན་རྡ་ས་བོད་ཁྱིམ་སློབ་གྲྭ་དང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་། ནོར་བུ་གླིང་ག་བོད་ཀྱི་ཟློས་གར་ཚོགས་པ་བཅས་སུ་འཚམས་གཟིགས་བཅས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་བཀའ་སྤྱི་སོ་སོའི་ཐོག་ནས་སྐུ་མགྲོན་ཁོང་རྣམ་པ་ལ་གསོལ་ཚིགས་འདེགས་འབུལ་དང་བོད་ཀྱི་གཞས་སྣ་འཁྲབ་སྟོན་སོགས་གོ་སྒྲིག་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བོ་ཤི་ལེད་མཆོག་འདི་ལོའི་ཕྱི་ཟླ་5་པའི་ནང་རྒྱ་ནག་ཏུ་གཟིགས་སྐོར་ལ་ཕེབས་རྒྱུའི་གསལ་བསྒྲགས་གནང་ཡོད་ཀྱང་། ལྕམ་སྐུ་མཆོག་གིས་རྒྱ་ནག་གཞུང་ནས་ཤར་ཏུར་ཀི་སི་ཐན་ནམ་ཨུ་གུར་ཁ་ཆེ་མི་རིགས་ཀྱི་ས་ཁུལ་སོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་ཐད། སྙན་ཐོ་བཏོན་འཆར་ཡོད་པ་དེ་དུས་ཡུན་གང་འཚམ་སོང་ཡང་། ད་དུང་འདོན་སྤེལ་མ་གནང་བར་ཁ་ཁུ་སིམ་མེར་བཞུགས་པར་བརྟེན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཚོགས་སྡེ་ཁག་200་མ་ཟིན་ཙམ་གྱིས་བློ་ཕམ་དང་སྦྲགས་སྙན་ཐོ་དེ་བཞིན་འཕྲལ་དུ་བཏོན་དགོས་པའི་ཞུ་སྐུལ་གནང་བཞིན་པ་རེད་འདུག་དེ་ཡང་དེང་སྐབས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་49་པ་འཚོགས་བཞིན་པ་དང་བསྟུན། ཁ་སང་ཕྱི་ཚེས་8་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བོ་ཤི་ལེད་མཆོག་གིས་ད་ཆ་རྒྱ་ནག་གཞུང་དང་མོས་མཐུན་བྱུང་བ་ལྟར། འདི་ལོའི་ཕྱི་ཟླ་5་པའི་ནང་ཤར་ཏུར་ཀི་སི་ཐན་དང་ས་ཁུལ་གཞན་ཁག་ཅིག་ཚུད་པའི་རྒྱ་ནག་ལ་གཟིགས་སྐོར་ཕེབས་རྒྱུ་ཡིན་པའི་གསལ་བསྒྲགས་གནང་བ་མ་ཟད། ཁོང་མོའི་ལས་ཁུངས་ཀྱི་རུ་ཁག་ཅིག་གཟིགས་སྐོར་གྲ་སྒྲིག་སླད་ཟླ་བ་རྗེས་མར་རྒྱ་ནག་ཏུ་ཕེབས་ཐོན་གནང་རྒྱུ་ཡིན་པའི་ཡོངས་གྲགས་གནང་ཡོད་པ་རེད། གཞན་ཡང་ཚོགས་ཐོག་ཏུ་ལྕམ་སྐུ་མཆོག་གིས་རྒྱ་ནག་གཞུང་ནས་སྨྲ་བརྗོད་དང་བསམ་ཚུལ་རང་དབང་ལ་གུས་བརྩི་དང་སྲུང་སྐྱོབ་བྱེད་དགོས་པ་གསུངས་གནང་འདུག་ སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཀྱང་ལྕམ་སྐུ་མི་ཤེལ་བྷོ་ཤི་ལེ་མཆོག་རྒྱ་ནག་ལ་གཟིགས་སྐོར་དུ་ཕེབས་གཏན་འཁེལ་བར་དགའ་བསུ་ཞུས་པ་དང་དུས་མཚུངས། གཟིགས་སྐོར་དེ་བཞིན་རྒྱ་ནག་གཞུང་གི་ཐེ་བྱུས་དང་སྟངས་འཛིན་གང་ཡང་མེད་པའི་ཐོག་ནས་རང་དབང་གི་སྒོ་ནས་ཕེབས་ཐུབ་པ་གནང་རྒྱུ་གལ་ཆེ་ཡིན་པ་དང་། ངེས་པར་དུ་བོད་ནང་གཟིགས་སྐོར་གནང་དགོས་པའི་བསྐྱར་དུ་འབོད་སྐུལ་ཞུས་ཡོད་པ་རེད། ཐའེ་ཝན་དུ་ལས་འགུལ་འདྲ་མིན་སྤེལ་གནང་སྟེ་གསུམ་བཅུ་དུས་དྲན་སྲུང་བརྩི་ཞུས་གནང་འདུག་དེ་ཡང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་འགོ་ཁྲིད་པའི་གཞུང་ཁོངས་མ་ཡིན་པའི་ཚོགས་པས་ཐེངས་འདིའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་63་པ་སྲུང་བརྩི་ཆེད། སྔ་ལོའི་ཕྱི་ཟླ་12་པའི་ཚེས་པ་12་ནས་ལས་འགུལ་འགོ་འཛུགས་གནང་ཡོད་པ་རེད། ཐེངས་འདིར་ཟླ་གྲངས་གསུམ་ཧྲིལ་པོའི་རིང་གསུམ་བཅུ་དུས་དྲན་སྲུང་བརྩི་ཞུས་པའི་ལས་འགུལ་ཁོངས་སུ་གཙོ་བོ། རྐང་འཁོར་སྐོར་སྐྱོད་དང་གཟའ་ལྷག་པ་འཆར་ཅན་ཐའེ་ཝན་གྲོང་ཁྱེར་ཆེ་ཁག་ལ་ལས་འགུལ། བོད་མིའི་རང་དབང་སྒེར་ལངས་ཀྱི་རྒྱབ་ལྗོངས་ལོ་རྒྱུས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་བཞི་སོགས་ཀྱི་གསུང་བཤད་བགྲོ་གླེང་དང་། ཞི་བའི་རྔམ་སྟོན་ཁྲོམ་སྐོར། ཉེ་བའི་ཆར་ཁམས་བྲག་འགོ་ནང་རྒྱ་ནག་གཞུང་ནས་སྟོན་པའི་སྐུ་བརྙན་ཆེན་པོ་ཞིག་གཏོར་བཤིག་བཏང་བའི་གནད་དོན་སྐོར་ལ། མི་མང་ལ་དངོས་ཡོད་གནས་ཚུལ་ངོ་སྤྲོད་སླད་འཁྲབ་སྟོན་གནང་བ་སོགས་ངོ་བོ་འདྲ་མིན་ཐོག་ནས་ལས་འགུལ་སྤེལ་གནང་འདུག་ཐེངས་འདིའི་ལས་འགུལ་ཁོངས་སུ་ཕྱི་ཟླ་3་པའི་ཚེས་པ་5་ཉིན་ཁྲོམ་སྐོར་ལས་འགུལ་སྤེལ་བའི་སྐབས་སུ། ཐའེ་ཝན་གྲོས་ཚོགས་དང་ཐའེ་པེ་གྲོས་ཚོགས་ཀྱི་འཐུས་མི། ཡུ་གུར་དང་ཧོང་ཀོང་། ཡུ་ཀེ་རེན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་ཚབ། ཐའེ་ཝན་དང་བོད་མི་1000་མ་ཟིན་ཙམ་མཉམ་ཞུགས་ཡང་གནང་ཡོད་པ་རེད་འདུག་ལྷག་པར་དུ་སང་ཉིན་ཕྱི་ཟླ་3་པའི་ཚེས་པ་10་གསུམ་བཅུའི་དུས་དྲན་དངོས་གཞིའི་ཉིན། ཐའེ་ཝན་གྲོས་ཚོགས་ནང་ལ་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་འཆར་ཡོད་པ་རེད་འདུག། Free Tibet! Free Tibet! Free Ukraine! Free Ukraine! Free Hong Kong! Free Hong Kong! ཁ་སང་ཕྱི་ཟླ་3་པའི་ཚེས་པ་8་རེས་གཟའ་མིག་དམར་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ལྷོ་སྤྱི་ལས་ཁུངས་ཀྱི་ལྷོ་སྤྱི་གསར་པ་དྲུང་འཕར་འཇིགས་མེད་ཚུལ་ཁྲིམས་ལགས་དང་། དྲུང་ལས་བསྟན་འཛིན་ཟླ་མཛེས་ལགས་རྣམ་གཉིས་བར་རྩིས་སྤྲོད་རྩིས་ལེན་ཡོངས་སུ་གྲུབ་པ་དང་བསྟུན། དྲུང་འཕར་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ལྷོ་སྤྱིའི་ལས་ཁུར་འགོ་འཛུགས་གནང་ཡོད་པ་རེད། དེ་ཡང་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དེ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་ས་གནས་འགོ་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་གནང་ཡོད་པ་རེད། རྩིས་སྤྲོད་རྩིས་ལེན་སྐབས་སུ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལྔ་ཡི་ས་གནས་འགོ་འཛིན་རྣམ་པ་དང་སྦེང་ལོར་ས་གནས་རང་བདེན་ཚོགས་ཆུང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཉམ་འབྲེལ་ཚོགས་གཙོ་དང་དྲུང་ཆེ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ངེས་སྟོན་པ། ས་གནས་ཀྱི་ཚོགས་སྡེ་ཁག་བཅས་ཆེད་ཕེབས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།